ཧི་རོ། ཧེ་ད་ཁ་ད་པ་ལ་བའི། ད་དེ་རིང་ང་ཚོ་བྱས་ཨ་ནི་ཨ་མ། ང་ཚོ་ཁ་སང་ང་ཚོ་ཕྱི་ལོགས་འདྲེ་མེ་སོ་ལ་ཅ་ལག་ཨོར་གོ་ར་ཧ་དེ་མ་ཡུམ་དེ་ཧི་ཆི་ར་ཡིན་པ་ལ་ཨ་མ་ཡིན་པ་ལ་ཕུལ་བོ་ཌི་ཞིག་ཁྲིད་རེད། གལ་སྲིད་ངའི་བརྙན་ཐུང་ལ་ཐེངས་མ་དང་པོ་གཟིགས་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་གནང་། སྟོན་ཆོག་ག་རེ་བྱེད་ཡིན་མིན་ཡིན། Okay, bye. ད་རེད། ད་ད་ད། ག་རེ་ད་མེད་ག། ག་རེ་ད་མེད་ག་ཅི། ཨ་མ་ཨིན་ཤི་ལ། ག་རེ་ག་ལ་བ་རེད་སྤྱི་བཏང་གི་ག་རེ་སི་རི་ཡས་མེད་རྒྱུ་དོ་ཅི་ན་མ་མོ་ནི་ཆུ་མི་འདེ་ཨོ་ཆོག་ཨ་རེ། ཨ་ཚོ་རྒྱ་གྲོང་ས་ཨ་ལ་ནིག་ལེ་སོ་ད་དེ་ནས་འགྲོ་གོ་རེད་ང་ཚོ། སན་སི་ཀི་རིན། སན་སི་ཀི་རིན་ག་རེ་ཡ་ཅི་ར། ཅི་རེད་ག་རེ་ནི་ཝི་ཡ་ལ་ཤོག་ང་རང་སྔོན་པོ་ཅིག་ཁྱོད་རང་དང་པོ་ཤོད་འདི་ཀམ་པ་ནི་རེད། འོ་འདི་ཀམ་པ་ནི་རེད་ལས་འདི། ཨ་རེད་ཨ་རེད་འདི་རེད། ང་ནག་པོ་དགོས་ལ་ཅི་ད། ནག་པོ་དགོས། འདི་མི་འདི་ང་ཚོ་རེད་མི་འདི་ར། འགྲོ་དུས་ར། ད་ལམ་ཁ་མང་པོ་མ་ཐོན་བྱས། ཨ་ལ་ལ་བལྟས་ཤོག་ང་ཚོ་སླེབས་སོང་ཟེར་ཨ་ནི། ད་དེ་ཀ་ནན་མེང་ཀི་ལི་ནིག་ཌའེག་ནོ་སིས་སེན་ཊར་ལ་སླེབས་སོང་། ང་ཚོ་ཨ་མ་གི་བོ་ཌི་ཅེག་ཨབ་བྱེད་པར་འགྲོ། ཁ་ཊེ་སི་ཊི་བྱེད་པར་ཊེ་སི་ཊི་བྱེད། ནེག་སི་ཊི་ཌེ་ཡོང་ར་ཨ་ནི་ནེག་སི་ང་ཚོ་མོལ་ལ་འགྲོ་ཡིན། རྗེས་ཕྱོགས་མགྱོགས་པོ། ཨ་མ། ཨ་མ། ངའི་པེ་ཤ་དེ། ཁ་ཅིག་ག་ཁ་ཅིག་སུ་ཞིག་ང་ཚོ་ས་ཆ་རག་མ་སོང་། ང་ས། ཤ་མི་སེམས་ཅན་རེད། མོ་རང་ཤ་ཟ་བ་མ་རེད་ནི། ས་བེ་གི་འདི་མིང་དེ་ག་རེ་ཡིན་ན་གང་ཞིག་ལ་མིང་ག་རེ་ཡིན་ན། དེ་རིང་ག་རེ་བཙོང་མེད། ཨ་ལས་ད་ཧ་མི་འདུག་ཡག་པོ་རེད། ང་ཚ་པ་ཐོབ་ཞུ་ཐོབ་ཞུ་ད། པ་པོ་རེད། ད་འདི་ཞིམ་པོ་འདུག་ད། མ་ཡི་ཤ། ཆིང་། ཀུན་བཟང་། ཝེ་སེ། ཨ་མ། ཚང་མ། We're here. ད་ང་ཚོ་ཁ་ལག་གོ་དེ་རེད། Oh my god. ད་འདི་ཚོ་ཅིན་ཅི་ཡིན་པ་འདི་ཚོ་ཤོང་མི་འདུག་ང་ཚོ་ཁ་ལག་གོ་དེ་རེད་ཟེ། འདི་ངའི་ཆུང་བ་རེད། ཀ་ཟིན་བྲོ་དེ་རེད། ཨ་མ་ཡག་པོ་ཟ་ལོ་ཨ་མ། ཡག་པོ་ཟ་ད་ཨ་མ་ཡིན་གཅིག་བོ་གར་ཟ་ཤི། ཀུ་སང་སེ་ཟ་དི་ཤ། ང་འདི་ང་ཡིན་འདི་ཟ་ཡིན་ཅིག་མ་ཤ་འཛིང་ག་བོག་ཟ་རེད་ཡ་མ་ཤ་ཡ། बैग नीचे रखो मनीषा। नीचे रखो। नहीं, नहीं, नहीं। ས། ཨོ་ད་ལེག་པིས་པ་སྟོན་གི་ལེག་པིས་ཁ་ད། ཧང་ས་དི་ཤ། ལ་ས་ས་སོ། ཧི་རོ། ཧེ་ད་ཁ་ད་དེ། ང་ཚང་མ་ཁ་ལག་ཟ་ཚར་ཡིན། ད་ང་ཚོ་H&M་ད་ཝིན་ཌོ་ཤོ་པིང་ལྟ་འགྲོ་ཡིན། ང་ཚོ་ཝིན་ཌོ་ཤོ་པིང་བྱེད། ཨོ་ཁེ། ང་ཚོ་སྟོན་གོ་ར་བྱེད། Ice cream, ice cream. Oreo shake. Yeah, let's go. ད་འགྲོ། སོ་ད་ང་ཚོ་འགྲོ་ཡིན། ཁ་ལག་ཟ་སོ། ད་ང་ཚོ་ད་ལྟ་ག་པར་འགྲོ་ཡིན་ལབ་པས། ཨ་ཅག་རྣམས་མཇལ། ཛ་མ་ཨ་ཅག་རྣམས་མཇལ་རེད། ཨེ་ནས་ཁ་ཉོན་མ་ད་སྟ་རེད། ད་སྟ་རེད། མི་སེམས་ག་བྱས་པ་འདི་ཚོ་ལ། ད་ལོ་འདི་ཚོ་ལ། ཨེ་འདི་ལ་ཤིས་བྱས་ཡ། ཨེ་ནས་ང་ཚོ་རོགས་པ་མང་པོ་འདུག་དེ་ལ། ད་ཉག་པ་ཉག་མོ་ཇུས་ཞིབ་འདི་ཤི། ཇུས་ཞིབ་འདི་ཤི། ཝའོ་ཨེ་འདི། ད་ཤོ་པིང་ཚར་སོང་། ད་དུང་ད་སྒོར་ས་ཨེ་འདྲ་ཆུ་ཆ་ས། ཨ་མ་ད་ག་ལེ་བ་ཁ་སོ། ཨ་མ་ཁྱིམ་ཉོ་ཁ་ལ་ད། ཨ་མ་འདི། Only window shopping, window shopping. Only window shopping, window shopping ལ་ད། ཨ་མ་ཝིན་ཌོ་ཤོ་པིང་ལ་ཝིན་ཌོ་ཤོ་པིང་ལ་ད་ཅིག་ཤོ་པིང་ལ་འོ་ད་ག་འདྲ་ཉེས་པ་རེད་ད་ད། ཨ་ཁྱིམ་ཉོ་ཁ་བྲལ། དེ་ཨ་མ་ཁྱི་བྲལ་ཆིང་། སོང་བས། ཨ་ད་ཨ་མ་ཆུ་འཐུང་གི་ཤི་ད་ག་ལེ་ད་ཤི་བྲལ། ད་ཚ་སོ། ཆུ་བ་ལང་བ་ཉེ་ཤོག་ད། ཨ་འགྲོ་རེ་ཤི་ད་རེང་སྐྱིད་པོ་བྱུང་སོ། ཉི་མ་ཧ་ལི་བྱུང་སོ་ཆིང་། ཚོགས་མ་ཧ་ལི་བྱུང་སོ། ག་ལེ་ཁ་ཤི་སེ་ལེ་ཇོ། ཀོ་ས་ཧ་ལི་བྱུང་སོ་ད་ཀོ་ས་ད་སྐྱིད་ཤེས་བྱུང་ཝིན་ཌོ་ཤོ་པིང་ལ་ཡི་ལ་ཡི་ད། མང་ཆེ་ངེས་ད་མང་ཆེ་མ་ར་ངེས། ཁྱོད་ལས་བྱུང་ནི། ཟམ་སེ་ས་ཤོ་པིང་ཅིག་གི་བ་ཡི་ད་ཁ་ད། ཁྱོད་ཁ་བྲལ་ཤ་ལོ་སྙིང་རྗེ་བྲལ་ཁ་ལ་ད་ད་ད་ཁ་ར་ད་ཤེ་ར་ར་ད་ཤེ་ར་ལེ་ར་ར་འོ་དི་སར། ཁྱོད་ཁ་བྲལ་ཤ་ཤ། ཨ་མ་སྙིང་རྗེ་ལ་ད་ད་ད། ད་ད་འདི་ད་ཤི་ར་ལེ་ར་ར་འོ་ནི་གི། ང་ཚོ་མའི་སུ་ནས་ཡར་ཐོན་དུས་དགོང་དག་ཁ་ལག་ཟ་བར་སྟོན་གོ། ང་ཚོ་དགོང་དག་ཁ་ལག་ཅང་ཙི་པེ་པ་ན་ལས་སོ། པེ་པ་ན་ཡ་ཨ་ན་པེ་པ་ཡ་ལས་སོ་ད། ཨ་ནི། Bye bye, see you soon.